པར་སའི་ཁྲོད་ཀྱི་འདས་པའི་ལོ་ཟླ། ཉེ་ཆར་ལམ་ཟུར་དུ་བཀའ་འགྱུར་དང་བསྟན་འགྱུར་བླུགས་པའི་བརྙན་སྒྲ་ཕབ་ནུས་ཆུང་གྲས་འཚོང་བ་མཐོང་བྱུང་། དེ་ཡང་སྒྲ་གཏོང་འཕྲུལ་འཁོར་ཆུང་ཆུང་ཞིག་བྱུང་ན། པོ་ཏི་4839་ཡོད་པའི་བཀའ་འགྱུར་དང་བསྟན་འགྱུར་དེ་འདྲ་བའི་ལས་སླ་པོར་ཉན་ཐུབ་པས། དེ་ནི་ཚན་རྩལ་གྱིས་འཚོ་བར་སྦྱིན་པའི་གསར་གཏོད་ཅིག་ཅིས་མ་ཡིན། ལམ་དུ་དལ་བུར་འགྲོ་བཞིན་ཐག་རིང་དུ་གྱེས་འགྲོ་བའི་རྒྱབ་ཕྱོགས་ཀྱི་ཆོས་ར་ཉན་ཞོར། ངའི་དྲན་ཤེས་ཀྱི་ཡོལ་བའི་ངོས་སུ་སྐམ་ཤས་ཆེ་བའི་གྲོང་ཚོ་ཆུང་ཆུང་ཞིག་ལྷམ་མེར་འཆར། ངའི་ཕ་ཡུལ་དུ་མངོན་གསལ་གང་ཡང་མེད་པའི་གྲོང་ཚོ་དེ། ལོ་ངོ་700་ལྷག་གི་གོང་ལ་བོད་ཡོངས་སུ་ཐེངས་དང་པོར་བཀའ་འགྱུར་དང་བསྟན་འགྱུར་འཚོལ་བསྡུ་དང་གཙང་བཤུས་བྱས། དུས་དེ་ནས་བཟུང་ས་ཆ་འདི་ནས་བཀའ་བསྟན་གྱི་ས་བོན་བོད་ཡོངས་དང་རྒྱལ་ཡོངས་སུ་ཁྱབ་ནས། པར་གཞི་མི་འདྲ་བའི་བཀའ་འགྱུར་དང་བསྟན་འགྱུར་གྱི་བསྟན་བཅོས་གཅིག་མཇུག་གཉིས་མཐུད་དུ་འཁྲུངས། གྲོང་ཚོ་ཆུང་ཆུང་དེའི་ལེགས་སྐྱེས་ཀྱིས་ལོ་ངོ་700་ལྷག་ཙམ་རིང་གི་ང་ཚོའི་བོད་བརྒྱུད་ནང་བསྟན་དང་རིག་གནས་ཀྱི་སྲོག་རྩར་གྱུར་པའི་དཔེ་ཚོགས་བཀའ་འགྱུར་དང་བསྟན་འགྱུར་དུས་ད་ལྟའི་བར་ཆ་ཚང་བའི་སྒོ་ནས་རྒྱུན་འཛིན་ཐུབ་པ་བྱུང་ཡོད། ངས་གླེང་བའི་གྲོང་ཚོ་ཆུང་ཆུང་དེའི་མིང་ལ་སྣར་ཐང་ཞེས་བརྗོད། སྣར་ཐང་གྲོང་ཚོར་ཡུལ་མིང་དང་གཅིག་མཚུངས་ཡིན་པའི་དགོན་པ་ཞིག་ཡོད། ལུས་སྟོབས་ཆུང་ལ་སྐམ་རིད་ཀྱི་དགོན་པ་དེ་ནུབ་ངོས་ནས་གསེར་མདངས་འཕྲོ་བའི་སྤྲེལ་རློན་ལ་རྒྱང་ལྟ་བྱེད་ཅིང་། དེ་ནི་ཕྲུ་གུ་ཞིག་གིས་སྐྱེས་མ་ལ་རྒྱང་ལྟ་བྱེད་པ་དང་འདྲ། ལོ་རྒྱུས་ལ་བཤེར་ཚེ་དོན་དངོས་ནི་དེ་ལས་ལྡོག། སྣར་ཐང་དགོན་པ་ནི་གཙང་ཁུལ་གྱི་བཀའ་གདམས་པའི་དགོན་ཆེ་ཤོས་དེ་ཡིན་པ་དང་། སྤྲེལ་རློན་དགོན་ལས་ལོ་294་རྒན་པ་འདུག། དེ་ཡང་སྣར་ཐང་དགོན་པར་དགེ་འདུན་ཁྲི་གི་ཆོས་དབྱངས་གྱེར་སྐབས། སྤྲེལ་རློན་དགོན་གྱི་ཆགས་ཡུལ་དེ་ཉིད་ས་སྟོང་ཞིག་ལས་མེད་དེ། ལོ་ངོ་500་ལྷག་གི་སྔོན་ལ་རྗེ་དགེ་འདུན་གྲུབ་པ་སྣར་ཐང་དགོན་ནས་ཕེབས་པ་དང་། སྤྲེལ་རློན་དགོན་ཕྱག་བཏབ་གནང་། སྔོན་ཆད་སྣར་ཐང་དགོན་གྱི་ཆོས་དུང་སྤྲེལ་རློན་དགོན་ལ་ཕྱོགས་ནས་བརྩེ་སེམས་ལྡན་པའི་ངང་། བུ། བུ། བུ་ཞེས་འབོད་པ་དང་། སྤྲེལ་རློན་དགོན་གྱི་ཆོས་དུང་གིས་ཀྱང་སྣར་ཐང་དགོན་ལ་ཕྱོགས་ནས་བརྩེ་བ་ཟབ་མོས་ཨ་མ། མ། མ་ཞེས་འབོད་ཀྱི་ཡོད། སྣར་ཐང་དགོན་པའི་ལོ་རྒྱུས་ཧ་ཅང་རིང་། འོན་ཏེ། ལོ་རྒྱུས་རིང་བའི་དགོན་སྡེ་འགའ་ནི། སྐབས་རེ་ལོ་ན་རྒས་ནས་གཡུག་པའི་རྒན་གོག་བཞིན། ལོ་ན་གཞོན་པའི་དགོན་སྡེ་དག་གི་བཀྲག་མདངས་འོག་སྐྱོ་སྣང་མངོན་བཞིན་གནས། ཕྱིས་སུ་སྣར་ཐང་དགོན་འདི་ཉིད་བོད་ཀྱི་དགོན་སྡེ་མང་པོའི་ཁྲོད་དུ་གནས་བབ་ཆེན་པོ་བཟུང་ཐུབ་པ་དེ་ཡང་གནས་དེར་བོད་ཀྱི་པར་ཁང་ཆེ་ཤོས་ཏེ་སྣར་ཐང་པར་ཁང་བྱུང་མྱོང་བ་ཡིན། དེ་དང་། ལྷ་ས་ཞོལ། སྡེ་དགེ། ཅོ་ནེ་བཅས་ཀྱི་པར་ཁང་ནི་བོད་ཁུལ་གྱི་པར་ཁང་ཆེ་ཤོས་བཞི་ཡིན་པ་དང་། དེ་དག་གི་ཁྲོད་ནས་གཞི་ཁྱོན་ཆེ་ཤོས་ནི་སྣར་ཐང་པར་ཁང་ཡིན། བོད་ཀྱི་པར་ཁང་ཆེན་པོ་རྣམས་ཧ་ལམ་དགོན་སྡེར་གཞི་བཅོལ་ནས་གནས་པ་ཤ་སྟག་ཡིན་ཞིང་། སྣར་ཐང་པར་ཁང་ཡང་སྣར་ཐང་དགོན་པར་གཞི་བཅོལ་ནས་གནས་ཡོད། སྣར་ཐང་དུ་ལག་བྲིས་བྱས་པའི་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ཡོད་པ་ཕུད། ད་དུང་ཤིང་ལ་བརྐོས་པའི་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་དང་། དཔེ་གཞུང་གཞན་གྱི་པར་རྩ་ཇི་སྙེད་ཅིག་ཡོད་པ་དང་། པར་ཁང་ནང་གི་སྣག་ཚའི་དྲི་བསུང་གིས་ཤེས་རིག་གི་ཉམས་སྣང་ཞིག་དགོན་སྡེ་དེར་ཁྱབ་ནས་ཡོད། དཔེ་ཆ་ཐོབ་ཆེད་དམ་ཡང་ན་ཤེས་རིག་གི་སྦྲང་རྩི་འཐུ་ཆེད། ཕྱོགས་བཞིའི་སྐྱེ་འགྲོ་སྤྲིན་གྱི་འདུ་འགོད་ལྟར་གནས་དེར་འཁོར་མྱོང་ཞིང་། རིག་གནས་ཁྱབ་སྤེལ་གྱི་ངོས་ནས་སྨྲས་ན། སྔོན་ཆད་སྣར་ཐང་པར་ཁང་དེ་ཉིད་སྣང་གསལ་དཔེ་ཀློག་ཁང་འདྲ་བར་ཤེས་ཡོན་པ་ཇི་སྙེད་ཀྱི་ཡིད་དབང་འཕྲོག་པས། ཕྱོགས་མཐའི་སྐྱེ་བོ་གྲངས་མེད་སྣར་ཐང་ལ་ཁ་ཕྱོགས་མ་ཟད། གནས་དེར་དད་གུས་བྱེད་ཀྱི་ཡོད། རྩོམ་ཡིག་དེ་ལེགས་ཙམ་བྲིས་ཐུབ་ཆེད། ཁོ་བོས་ཏན་ཏན་ཏིག་ཏིག་ངང་སྣར་ཐང་དགོན་ལ་ཞིབ་འཇུག་ཐེངས་གཅིག་བྱས་པ་བརྒྱུད་ཧ་གོ་བར། སྣར་ཐང་དགོན་ལ་པར་ཁང་གཉེར་བ་དེས་དགོན་སྡེ་དེ་ཉིད་ཀྱང་ཚོང་པར་ཚོང་ཆས་དམིགས་བསལ་ཞིག་རྙེད་པ་ལྟར་ཕྱོགས་བཞིའི་སྐྱེ་བོ་རྣམས་འདུ་ཐུབ་པས། སྐད་གྲགས་ཀྱང་ཆེས་ཆེར་སོང་། འོན་ཏེ་སྣར་ཐང་དགོན་ལ་དེ་སྔ་མངའ་བའི་ལག་བྲིས་ཀྱི་བཀའ་འགྱུར་དང་བསྟན་འགྱུར་རམ། ཡང་ན་རྗེས་སུ་བྱུང་བའི་ཤིང་པར་ཆ་ཚང་བཅས་ཚང་མ་ནི་གློ་བུར་དུ་བྱུང་བ་ཞིག་ཡིན་ཞིང་། དེ་ཡང་སྣར་ཐང་དགོན་གྱི་ཆུ་མོའི་རྒྱུན་ལྟར་གྱི་ལོ་རྒྱུས་བྱིན་རླབས་ལས་གྲུབ་པ་ཞིག་ཡིན་འདུག། ཧ་ལམ་སྤྱི་ལོ་1280་ལོར་ཕ་ཡུལ་གྱི་བསམ་ཡས་དགོན་དུ་སློབ་གཉེར་གནང་ནས་བཞུགས་པའི་ན་གཞོན་དགེ་འདུན་པ་བཅོམ་ལྡན་རིག་པའི་རལ་གྲི། ཤེས་རིག་བདུད་རྩིས་མ་ངོམས་པར་དབྱར་དུས་ཀྱི་དུས་ཚོད་ལེགས་ཤོས་བེད་སྤྱད་ནས་ལྷ་ས་དགའ་གདོང་དགོན་པར་ཕར་ཕྱིན་སློབ་གཉེར་གནང་བར་ཕེབས་པ་རེད། ཁོང་ཤེས་རིག་གི་པདྨའི་ཚལ་དུ་ཟེའུ་འབྲུ་འཐུ་བཞིན་པའི་སྐབས། གློ་བུར་དུ་མཛེ་ནད་ཕོག་པའི་བར་ཆད་ཆེན་པོ་ཞིག་བྱུང་། དེ་དུས་ནད་དེ་ནི་ཧ་ལམ་བཅོས་ཐབས་མེད་པ་ཞིག་ཡིན་པས། བར་ཆད་དེས་ཁོང་ཉིད་སྡུག་བསྔལ་གྱི་ཀློང་དུ་ཚུད། སྐབས་དེར་སེམས་བཟང་བའི་མི་འགའ་རེས་ཁོང་ལ་གཙང་གི་སྣར་ཐང་དགོན་པར་སྐྱོབ་སྟོན་སྨོན་ལམ་ཚེ་རིང་ཞུ་བའི་མཁས་པའི་དབང་པོ་ཞིག་ཡོད་ཅིང་། ཁོང་ནི་དེང་གི་ཆར་སྨན་དཔྱད་ལ་ཤིན་ཏུ་མཁས་པ་ཞིག་ཡིན་པས། ནད་རིགས་404་ཚང་མ་བཅོས་ཐུབ་ཀྱང་། སྣར་ཐང་ནི་ལམ་ཐག་ཧ་ཅང་རིང་ཞིང་མེད། གཏམ་དེ་ནི་ཁོང་གི་ཐུགས་སུ་རེ་བ་ཆེན་པོ་ཞིག་བཏེགས་པའི་ཆར་ཆུ་ཞིག་དང་མཚུངས་ནས། ལམ་ཐག་ཇི་ལྟར་རིང་ན་ཡང་འཕྲལ་མར་སྣར་ཐང་དགོན་དུ་ནད་བཅོས་ལ་ཕེབས་རྒྱུའི་ཐུགས་ཐག་བཅད། ཁོང་གིས་ནད་ཀྱིས་མནར་བའི་ལུས་འདེགས་ཏེ་ལམ་ཐག་རིང་བའི་དཀའ་ངལ་བསལ་ཏེ་ལམ་ལ་ཆས། སྣར་ཐང་གྲོང་ཚོར་འབྱོར་བའི་དུས་ས་སྲོས་སུ་བཅར་བས་ཁོང་གིས་མཚན་དེར་གྲོང་དུ་གནས་ཚང་ཞིག་གཡར་ནས་བཞུགས། ཕྱི་ཉིན་ཞོགས་པ་ཁོང་སྣར་ཐང་དགོན་གྱི་སྒོ་ཐེམ་བརྒལ་བ་དང་ཞོགས་པའི་ཉི་ཟེར་དགོན་པའི་རྒྱ་ཕིབས་ལ་འཕྲོས་ཤིང་ཆོས་ཀྱི་དུང་སྒྲ་ལྷང་ངེར་གྲགས་པ་དང་ཏག་ཏག་སྐབས་ཀྱི་ཚུལ་དེས་ཁོང་གི་ཐུགས་སུ་དགའ་བ་དཔག་མེད་འཁྲུངས་པ་དང་། དེ་ནི་ཤིན་ཏུ་བཟང་བའི་རྟེན་འབྲེལ་གྱི་སྔ་ལྟས་ཤིག་ཏུ་དགོངས། ངའི་ལུས་ཀྱི་ནད་སེལ་ཞིང་གནས་དེ་ཡང་ཁོ་བོའི་བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པའི་ས་ཕྱོགས་ཤིག་མིན་ནམ། དེ་ལྟར་དགོངས་ཤིང་ལུས་ཀྱི་ནད་ཀྱང་བརྗེད་དེ་དགའ་མཆོང་རྒྱག་བཞིན་པའི་ངང་བླ་ཆེན་སྨོན་ལམ་ཚེ་རིང་གི་ཤག་ཏུ་ཕེབས། ཁོང་གིས་ལོ་11་ཙམ་སྒོམ་སྒྲུབ་ལ་ཡང་གཞོལ་བས་བླ་ཆེན་མཆོག་གི་ཞལ་རས་མཇལ་འདོད་བཅངས་ཤིང་སྐུ་མདུན་དུ་པུས་མོ་བཙུགས་ནས་རང་ཉིད་ཀྱི་ནད་རྐྱེན་དང་ནད་དེས་བདེ་བའི་སྡུག་བསྔལ་དག་ལྷུག་པར་ཞུས། བླ་ཆེན་གྱིས་བཞད་མོ་དང་བཅས་ཏེ། ཁྱོད་ཀྱིས་ཚད་མ་རྣམ་ངེས་གཞུང་སྟོང་ཚར་གཅིག་འདོན་དང་། ཁྱོད་ཀྱི་ནད་སངས་དྲག་ཡོང་ཞེས་གསུངས། བཅོམ་ལྡན་གྱིས་རང་ཉིད་ཀྱི་ནད་གཞི་ལྕི་པོ་དེ་འདྲར་བླ་ཆེན་གྱིས་བཅོས་ཐབས་སྟབས་བདེ་དེ་འདྲ་ཞིག་གནང་བར་ཐེ་ཚོམ་གྱིས། འོན་ཏེ་བླ་ཆེན་གྱི་མཛུབ་སྟོན་ལྟར་སྣར་ཐང་དགོན་དང་ཐག་མི་རིང་བའི་རི་ཕུག་ཅིག་ན། ཉིན་མཚན་དབྱེར་མེད་དུ་བློ་རྩེ་བསྒྲིམས་ནས་ཚད་མ་རྣམ་ངེས་གཞུང་སྐྱོར་འདོན་གནང་། ངོ་མཚར་ཆེ་བ་ཞིག་ལ་ཁོང་གི་ནད་གཞི་དེ་ཉིན་རེ་ལས་མ་འདས་པར་དྲག་སྐྱེད་ཕྱིན་ནས་མཐར་སངས་དྲག་བྱུང་། ནད་གཞི་དྲག་རྗེས་བཅོམ་ལྡན་གྱིས་བླ་ཆེན་བཀའ་དྲིན་ཆེ་བར་དགོངས་ཤིང་དེ་བས་ཀྱང་སྣར་ཐང་དགོན་པའི་བཀའ་དྲིན་ཡིད་ལ་བཅངས། ཁོང་གིས་མཁྱེན་པར་སྣར་ཐང་ནི་བོད་ཀྱི་མཁས་དབང་སུམ་ཆ་གཉིས་ཙམ་སློབ་གཉེར་གནང་མྱོང་བའི་བསྟི་གནས་ཁྱད་པར་ཅན་ཞིག་ཡིན་པ་དང་། རང་ཉིད་གནས་འདིའི་རིར་སླེབས་པ་ནི་རྟེན་འབྲེལ་གྱི་རྟགས་ཤིག་མ་ཡིན་ནམ། དེས་ཁོ་བོའི་ཕྱིས་འབྱུང་འོད་ཟེར་སྟོང་ལྡན་ཞིག་ཏུ་བཀོད་པ་ཨེ་ཡིན། དེ་ལྟར་སྙམ་ཞིང་ཁོང་གི་ནད་གཞི་དྲག་པའི་རྗེས་ལོག་འགྲོ་བའི་བསམ་པ་དོར་ནས་སྣར་ཐང་དགོན་ལ་བཞུགས་ཏེ་སློབ་གཉེར་གནང་རྒྱུའི་ཐུགས་ཐག་བཅད། སྣར་ཐང་དགོན་ནི་ངོ་མ་སློབ་གཉེར་བྱ་ཡུལ་ཁྱད་པར་ཅན་ཞིག་ཡིན་ཏེ། གནས་དེར་མཁས་པ་དུ་མ་ཚོགས་ཤིང་རིག་གཞུང་གང་ལ་སྦྱངས་པ་བྱས་ན་ཡང་དགེ་རྒན་མ་རྙེད་པའི་སེམས་ངལ་མེད། བཅོམ་ལྡན་གྱིས་སྔ་ཕྱིར་སངས་རྒྱས་དགོན་པ་དང་། མཆིམས་ནམ་མཁའ་གྲགས་སོགས་སློབ་དཔོན་གྱི་ཞབས་ལ་གཏུགས་ནས་ལོ་ངོ་20་ཙམ་དཀའ་སྤྱད་འབད་འབུངས་ཀྱིས་ནང་བསྟན་གྱི་གཞུང་ལུགས་ཁག་ལ་སློབ་སྦྱོང་ཟབ་པ་གནང་སྟེ་གསུང་རྩོམ་པོད་16་ཙམ་མཛད་ནས་སྣར་ཐང་དགོན་པའི་གྲགས་པ་ཆེ་ཤོས་ཀྱི་མཁས་དབང་ཞིག་ཏུ་གྱུར། ཁོང་གི་ལོ་རྒྱུས་རྣམས་ཡིག་ཚང་དུ་འཁོད་མ་ཟད་སྙན་གྲགས་ཀྱི་བ་དན་ཕྱོགས་བཅུར་ཁྱབ་པར་མཛད་ཅིང་སྣར་ཐང་དགོན་གྱི་མཁན་རིམ་20་ལས་གྲགས་ཆེ་བ་བྱུང་། བཅོམ་ལྡན་གྱི་སྙན་གྲགས་ཕྱོགས་བཞིར་ཁྱབ་པའི་རྗེས་སློབ་མ་རྒྱུན་མི་ཆད་པར་ཁོང་གི་ཞབས་ལ་གཏུགས་ནས་སློབ་གཉེར་བྱེད་པར་ཡོང་། ཁོང་གི་གཤིས་ཀར་ཁྱད་ཆོས་ལྷག་ཏུ་ལྡན་པས་སློབ་ཁྲིད་གནང་བའི་དུས་ལ་སློབ་མར་དོ་ནན་ཞིང་སློབ་ཚན་གྲོལ་རྗེས་ཀྱང་སློབ་དཔོན་གྱི་སྤོབས་ཉམས་མེད་པར་སློབ་ཕྲུག་དང་མཐུན་ཞིང་བགྲོ་གླེང་ཅི་དགར་གནང་མཁན་ཞིག་ཡིན། ཉིན་ཞིག་གི་སློབ་གསེང་སྐབས། ཁོང་གི་སློབ་མ་རྩེ་གྲས་འཇམ་སྐྱིད་ཀྱིས་ཀུ་རེའི་ཚུལ་དུ་སློབ་དཔོན་ལ་ཤོག་དྲིལ་ཞིག་ཕུལ་ནས། དེ་ནི་ངའི་ཁྱིམ་ནས་བསྐུར་ཡོང་བའི་བཟའ་ཆས་ཞིམ་ཤོས་ཤིག་ཡིན་ཞེས་ཁོ་བོས་ཟ་མ་ཕོད་པར་རྒན་ཁྱེད་ལ་ཕུལ་ལོ་ཞེས་བཤད། བཅོམ་ལྡན་སེམས་འགུལ་ཚད་མེད་ཐེབས་ཤིང་གཟབ་ནན་ངང་ཤོག་ཐུམ་དེ་ཁ་ཕྱེ་མ་ཐག་སྐྲག་སྣང་དང་བཅས་ཤོག་ཐུམ་སར་གཡུགས། འཁྲིས་ལ་ཡོད་པའི་སློབ་མས་ཤོག་ཐུམ་ཡར་དྲུད་དེ་ཁ་ཕྱེ་ནས་བལྟས་ཙ་ན། དེའི་ནང་བེར་གྱིས་བཟོས་པའི་སྡིགས་ར་ཞིག་ཡོད་པ་མཐོང་། བཅོམ་ལྡན་རླུང་གིས་མེ་ལྕེ་འབར་ནས་འདར་སྐད་དང་སྦྲགས་འཇམ་སྐྱིད་ལ་གསུངས་དོན། ཁྱོད་ཀྱིས་ང་ལ་ཞེད་སྣང་དེ་འདྲས་སློང་བྱུང་། མར་རྒྱུགས། མར་རྒྱུགས་ཞེས་གསུངས། འཇམ་སྐྱིད་ཀྱིས་སྔར་རང་གི་སློབ་དཔོན་ཀུན་སློང་དེ་འདྲས་བཞེངས་པ་མཐོང་མ་མྱོང་བས། རང་གི་ཀུ་རེས་མཇུག་འབྲས་དེ་འདྲ་ཞིག་བྱུང་བར་གནོང་འགྱོད་ཆེན་པོས་པུས་མོ་བཙུགས་ནས་བཤགས་པ་ཕུལ་ན་ཡང་། བཅོམ་ལྡན་གྱིས་དགོངས་དག་རྩ་བ་ནས་མ་གནང་བ་མ་ཟད། ཉིན་ཤས་སོང་ཡང་ཡ་ལན་མི་གནང་། འཇམ་སྐྱིད་དེར་མུ་མཐུད་སློབ་སྦྱོང་བྱས་ནས་སྡོད་ཐབས་བྲལ་གཤིས། སློབ་དཔོན་ལ་གྱེས་ཕྱག་ལན་གསུམ་ཕུལ་ཏེ། སྣར་ཐང་ནས་བྲལ་ཏེ་ས་སྐྱ་དགོན་པར་སློབ་གཉེར་དུ་བསྐྱོད། སྣར་ཐང་དགོན་ནི་མཁས་དབང་ཐོན་པའི་གནས་ཁྱད་པར་ཅན་ཞིག་ཡིན་ཞིང་། དེར་རྨང་གཞི་བརྟན་པོ་ཞིག་བཏིངས་པའི་འཇམ་སྐྱིད་ས་སྐྱ་དགོན་པར་ཕེབས་པའི་རྗེས་མི་རིང་བར་མཁས་པའི་གོ་འཕང་ཐོབ། སྤྱི་ལོ་1312་ལོར་ཡོན་གོང་མ་རན་ཛུང་གིས་འཇམ་སྐྱིད་སོག་པོར་སངས་རྒྱས་ཆོས་ཀྱི་བསྟན་པ་སྤེལ་བར་གདན་དྲངས། དེ་དུས་གོང་མའི་དབུ་བླར་གྱུར་པའི་འཇམ་སྐྱིད་ཀྱི་གོ་གནས་མཐོ་ལ་འཚོ་ཚིས་ལ་སེམས་ཁྲལ་མེད། འོན་ཏེ་ཚུལ་ཁྲིམས་རྣམ་པར་དག་ཅིང་ལས་འབྲས་བསླུ་བ་མེད་ལ་ངེས་ཤེས་ལྡན་པའི་ཁོང་གིས་བླ་སློབ་ཀྱི་བརྩེ་དུང་ནི་བརྩེ་བ་ཀུན་གྱི་མཆོག་ཡིན་ཏེ། སློབ་དཔོན་གྱི་ཐུགས་སྒྲུབ་པར་འགྱོད་སེམས་ཀྱིས་ཁེངས་པས། དུས་དང་རྣམ་པ་ཀུན་ཏུ་སློབ་དཔོན་གྱི་དགོངས་པ་དང་རྒྱུའི་ཐུགས་རེ་བཅངས་བཞིན་མཆིས། ཁོང་གིས་མི་ཐེངས་ཤས་མངགས་ནས་རྒྱ་ནག་གི་དཀར་ཡོལ་དང་མཆོད་རྫས་སོགས་རིན་བྲལ་གྱི་དངོས་པོ་ཕུལ་ནས་སློབ་དཔོན་གྱི་དགོངས་པ་དང་བའི་རེ་བ་བྱས་ཀྱང་སློབ་དཔོན་གྱིས་ཞལ་མ་བཞེས། ཁོང་གིས་སློབ་དཔོན་གྱི་དྲིན་དྲན་ཞིང་སློབ་དཔོན་གང་ལ་མཉེས་པར་བསམ་ནས་ད་ཐེངས་སྔོན་དང་རྩ་བ་ནས་མི་འདྲ་བའི་ཕྱག་རྟགས་ཤིག་གྲ་སྒྲིག་བྱས། ཕོ་ཉ་བས་སྒམ་གྱི་ནང་ནས་ཤོག་བུ་དང་སྣག་ཚ། བཞུགས་ཁྲི་སོགས་རྒྱ་ནག་གི་ཡིག་ཁང་ནང་སྤྱད་པའི་མཁོ་ཆས་དག་ཐོན་སྐབས། བཅོམ་ལྡན་བཞིན་ལས་གཞི་ནས་འཛུམ་མདངས་བྱུང་ཞིང་། ངའི་སློབ་མར་འཇོན་ཐང་ཡོད་ཅེས་གསུངས་ཤིང་འཇམ་སྐྱིད་ལ་ཐུགས་དགོངས་དང་བ་གནང་། བཀའ་འགྱུར་དང་བསྟན་འགྱུར་བོད་ལ་དར་ནས་ལོ་ངོ་བརྒྱ་ཕྲག་སོང་བ་དང་། དཀར་ཆག་ཀྱང་དེང་ཤས་ཕྱོགས་སྒྲིག་བྱེད་མྱོང་ཡོད་ན་ཡང་ གཞུང་ཆེན་ཁྱབ་རྒྱ་ཆེ་ཞིང་དུས་ཚོད་ཀྱང་ལོ་བརྒྱ་ཕྲག་ཏུ་སྔ་རྗེས་ཆོད་པ་དང་། མང་ཆེ་བ་དམངས་ཁྲོད་དུ་ཁ་འཐོར་ནས་བསྡུ་རུབ་ཚང་བ་བྱེད་ཐབས་བྲལ་ནས་བསྒྲིགས་ཟིན་པའི་དཀར་ཆག་ཀྱང་ཚད་ལྡན་ཞིག་མེད། བཀའ་འགྱུར་དང་བསྟན་འགྱུར་ཆ་ཚང་བ་ཞིག་བསྡུ་སྒྲིག་བྱ་རྒྱུ་དང་། དཀར་ཆག་ཆ་ཚང་བ་ཞིག་བཀོད་རྒྱུ་ནི་བཅོམ་ལྡན་གྱིས་རྒྱུན་རིང་བཅངས་པའི་ཐུགས་འདུན་ཆེ་ཤོས་ཤིག་ཡིན་པ་དང་། ད་ཐེངས་འཇམ་སྐྱིད་ཀྱིས་བསྐུར་བའི་སྣག་ཆ་དང་ཤོག་བུ་སོགས་ཀྱིས་དགེ་སློབ་དབར་གྱི་དམ་ཚིག་ཅིག་མཚོན་པ་མིན་ནམ། དེས་རང་ཉིད་ཀྱི་ཕུགས་འདུན་ལྷུན་གྲུབ་ཡོང་བར་མངོན་རྟགས་མིན་ནམ། བཅོམ་ལྡན་གྱིས་དེ་ལྟར་སྙམ་ཞིང་འཕྲལ་མར་ལས་འགོ་བརྩམས་པ་དང་། དང་ཐོག་སྣར་ཐང་དགོན་གྱི་ད་ཡོད་ཀྱི་བསྟན་བཅོས་ལས་འཚོལ་ཞིབ་འགོ་ཚུགས། དུས་རྒྱུན་དཔེ་ཆ་རྩིག་པ་ལྟར་དུ་སྣང་ན་ཡང་། དངོས་སུ་དཀར་ཆག་བཀོད་སྐབས་བོད་ཡོངས་ལ་ཁྱབ་པའི་གྲངས་འབོར་དང་བར་ཁྱད་ཧ་ཅང་ཆེ་བ་ཡོད། ཁོང་གིས་བསྟན་བཅོས་གང་དུ་མང་བ་ཡོད་པ་ཐོས་ཚེ་དེར་འཚོལ་བར་བྱོན་ནས་མངའ་རིས་དང་དབུས་གཙང་གི་ས་ཕྱོགས་གང་སར་ཕེབས། ས་གནས་གང་དུ་སླེབས་རུང་ཁོང་གིས་དཔེ་ཆ་ཡོད་པའི་དགོན་སྡེ་དང་ཁྱིམ་ཚང་རྣམས་ལ་སྣར་ཐང་ཆོས་སྡེའི་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་གཙང་ཞུ་བྱ་རྒྱུའི་དགོངས་འཆར་གསུངས་ནས་དཔེ་ཆ་གཡར་བའི་རེ་བ་ཞུ་གི་ཡོད། མ་གཞི་དེ་ནི་དགེ་བ་དཔག་མེད་བསགས་པའི་ལས་ཤིག་ཡིན་རུང་གཞན་གྱིས་བསམ་ཤེས་མི་བྱེད་པ་དང་ཐ་ན་རྩ་བ་ནས་མི་གཡར། འོན་ཀྱང་བཅོམ་ལྡན་གྱིས་ཡིད་ཐང་མི་ཆད་པར་གཡར་ཐུབ་པའི་དཔེ་ཆ་རྣམས་ཁལ་མར་བཀལ་ནས་ལག་རོགས་ཚོ་དང་མཉམ་དུ་བོང་བུ་དེད་དེ་ས་ཕྱོགས་གཅིག་ནས་ས་ཕྱོགས་གཞན་ཞིག་ལ་ཁྱེར་ནས་བསྐྱོད་དོ། དབུས་གཙང་གཞི་རྒྱ་ཆེ་ལ་མངའ་རིས་ལམ་ཐག་རིང་བས་ལོ་གཅིག་རིང་གི་དུས་ཚོད་མང་ཆེ་བ་ལམ་དུ་བགྲོད་པ་ཁོ་ནར་ཟད་ཅིང་ད་དུང་འགྲོ་བ་ལས་འགྲོ་རྒྱུ་མང་བར་ལུས། ཁོང་དང་ཞབས་འབྲིང་རྣམས་ངལ་དུབ་ཀྱིས་གཙེས་ཤིང་སྣར་ཐང་དགོན་དུ་འབྱོར་བ་དང་བསྟན་བཅོས་དག་ཁལ་མ་ལས་ཕབ་ནས་ཞིབ་བཤེར་གནང་སྐབས་དེ་ནི་རྒྱ་ཆེ་བའི་ལས་གཞི་ཞིག་ཡིན་པས་རང་ཉིད་ཁེར་རྐྱང་གི་ནུས་ཤུགས་ཀྱིས་ལྕོགས་ཐབས་བྲལ་བར་གཟིགས། གལ་ཏེ་རང་ཉིད་མི་དཔོན་ཞིག་ཡིན་ཚེ་ལག་ནང་གི་དབང་ཆར་བརྟེན་ནས་མི་གཞན་གྱི་རོགས་རམ་ཐོབ་སླ་བ་ཡིན། གྲྭ་པ་དཀྱུས་མ་ཞིག་གི་ངོས་ནས་ཤེས་ཡོན་ཇི་ཙམ་མངའ་ན་ཡང་གཞི་རྒྱ་ཆེ་བའི་ལས་གྲྭའི་མདུན་དུ་ཉམ་ཆུང་ནུས་མེད་རང་དུ་ལུས། དེས་ན་ཐབས་ཤེས་གཞན་ཞིག་བསམ་བློ་གཏང་རྒྱུ་ནི་ཁོང་རང་ཉིད་ཀྱིས་འགྲོ་སོང་གྲ་སྒྲིག་བྱེད་རྒྱུ་དང་། བོང་འདེད་པ་གྲོང་མི་འགའ་གླས་ནས་རང་གི་སློབ་མ་རྣམས་དང་མཉམ་དུ་ས་གནས་ཁག་ཏུ་དཔེ་ཆ་འཚོལ་བསྡུ་བྱེད་པར་མངགས། བཅོམ་ལྡན་གྱིས་ཉིན་མཚན་དབྱེར་མེད་དུ་བསྟན་བཅོས་དབྱེ་བ་དང་བཤུ་བ། ཐོ་འགོད་པ། ཞུ་དག་གཏོང་བ་བཅས་ཀྱི་ལས་ཀའི་ཁྲོད་ཚུད་ཅིང་། བྲེལ་ཟིང་གི་དུས་སུ་བོང་བུའི་དྲིལ་སྒྲས་ཁོང་གི་ཤག་དང་ཉེ་བར་བཅར་ཡོང་སྐབས། ཁོང་ནི་རྨ་བྱས་འབྲུག་སྒྲ་ཐོས་པ་ལྟར་མགྱོགས་མྱུར་ཕྱིར་ཐོན་ནས་ཐོབ་དཀའ་བའི་བསྟན་བཅོས་དག་ལ་བྱིལ་བྱིལ་གནང་ཞིང་དགའ་སྤྲོའི་ངང་འཚོལ། དེ་ལྟར་དུས་ཚོད་གང་ཙམ་སོང་དུས་ཁོང་ལ་ཐོབ་པའི་བསྟན་བཅོས་སྐོར་གྱི་ཆ་འཕྲིན་ཇེ་མང་དུ་སོང་བ་དང་། ཁོང་གི་ཤག་སྒོར་གྲགས་ཡོང་བའི་དྲིལ་སྒྲ་ཡང་ཇེ་མང་དུ་འགྲོ་བཞིན་ཡོད། འཇམ་སྐྱིད་ཀྱིས་སློབ་དཔོན་བསྟན་བཅོས་དབྱེ་བསྡུའི་མཛད་འཕྲིན་སྐྱོང་བཞིན་པ་གོ་ཐོས་བྱུང་བའི་རྗེས། སླར་ཡང་སྣག་ཤོག་གང་མང་བསྐུར་བ་མ་ཟད། དབུས་པ་བློ་གསལ་བྱང་ཆུབ་ཡེ་ཤེས་དང་བསོད་ནམས་འོད་ཟེར། ཞང་ལོ་བྱང་ཆུབ་འབུམ་སོགས་མངགས་ནས་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ཞིག་ལག་བྲིས་བརྒྱབ་ནས་སྣར་ཐང་དགོན་དུ་ཉར་ཚགས་བྱེད་དུ་བཅུག། སྣར་ཐང་ནི་གཞིས་ཀ་རྩེའི་ནུབ་ངོས་ཀྱི་ཐང་གཏེར་ཞིག་ཏུ་ཆགས་ཡོད་པ་དང་། དེ་ནི་ཡུར་བ་ཞིག་དང་འདྲ་བར་གཞིས་ཀ་རྩེའི་ནུབ་ཕྱོགས་ཀྱི་རླུང་བུ་འགོག་པར་བྱེད། གཞིས་ཀ་རྩེ་ལ་སྣར་ཐང་ལེགས་ན་རྒྱལ་ཁམས་ལེགས་ཞེས་པའི་ཤོད་སྲོལ་ཡོད། དེའི་གོ་དོན་ནི་གནམ་ཆུ་ཁོ་ནར་བརྟེན་དགོས་པའི་སྣར་ཐང་ལ་ལོ་ལེགས་ཡོང་རྒྱུ་ནི་ཧ་ཅང་དཀོན་པོ་ཞིག་ཡིན་པ་བསྟན་པས། སྣར་ཐང་གི་གནམ་གཤིས་དང་རང་བྱུང་ཆ་རྐྱེན་ཞན་པོ་ཡིན་པ་དེ་རྟོགས་ཐུབ། སྐམ་ཤས་ཆེ་བའི་དབྱར་དུས་ཡིན་ནའང་འདྲ། ཐལ་རླུང་དྲག་ཏུ་འཚུབ་པའི་དགུན་དུས་ཡིན་ཡང་རུང་། བཅོམ་ལྡན་ནི་གནམ་གཤིས་ཀྱི་འགྱུར་ལྡོག་ལ་ཚོར་སྣང་མེད་པའི་སྐྱེ་བོ་ཞིག་ལྟར། ཉིན་མོ་ཕུད་མཚན་མོ་ཡང་རབ་རིབ་ཀྱི་གཞུ་འོད་འོག་ཏུ་བློ་རྩེ་བསྒྲིམས་ནས་ཕྱག་ལས་གནང་བ་དེ་ནི་མི་ཚོས་རྒྱུན་དུ་མཐོང་། དེ་ལྟར་དུ་ཁོང་གིས་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ཅིག་གཙང་ཞུས་གནང་བ་མ་ཟད། ཁོ་རང་གཅིག་པུས་བཀའ་འགྱུར་དང་བསྟན་འགྱུར་གྱི་དཀར་ཆག་ཆ་ཚང་ཅིག་དང་། བསྟན་འགྱུར་གྱི་དཀར་ཆག་བསྡུས་པ་ཞིག་ལེགས་སྒྲིག་གནང་ངོ་། བཅོམ་ལྡན་སྐུ་མྱ་ངན་ལས་འདས་པའི་རྗེས། དབུས་པ་བློ་གསལ་སོགས་ཀྱིས་དགེ་བའི་བཤེས་གཉེན་གྱི་མཛད་འཕྲིན་མུ་མཐུད་བསྐྱངས་ནས་བསྟན་བཅོས་དཔེ་ཚོགས་སྣར་ཐང་དཔེ་ཁྲིའི་སྟེང་འཁོད་ཐུབ་པ་བྱས། དེ་ནི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཐོག་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་བའི་ཐོག་ནས་ལག་བྲིས་བྱས་པ་ཐོག་མ་དེ་ཡིན།